ལོ་མང་པོ་དེ་གས་ཕྱིན་ཙང་། དེ་སྔོན་འཁོན་འགྲས་དེ་ཚོ་སེམས་ལ་བཞག་མ་རེད། གལ་ཆེ་ཤོས་དེ་ཁོ་ཚོ་ནང་མི་ཚོ་མཉམ་འཛོམས་བྱས་པ་ཡིན་ན། གནས་ཚུལ་ཚང་མ་ཐག་གཅོད་བྱེད་ཐུབ་ཀྱི་རེད། རེད། མཉམ་འཛོམས་བྱེད་ཡ་དེ་གལ་ཆེ་ཤོས་རེད། ཡིན་ནའི་ཆི་ཏུང་གིས་མོས་མཐུན་མ་གནང་ན། གལ་སྲིད་ཁོང་གིས་མོས་མཐུན་མ་གནང་བ་ཡིན་ན། རང་གིས་ལྐོག་ལ་མི་འཚོལ་ག་ཕྱིན་རྗེས་སྔོན་ལ་ཁོང་ཞུ་མ་རེད། ཡིན་ནའི་གནས་ཚུལ་གཙོ་བོ་དེ། གནས་ཚུལ་ཡོད་མ་རེད། རང་གིས་རྐྱེན་ངན་གྲོགས་ཤར་བྱས་པ་ཡིན་ན། སྤྱི་འདོམས་ལི་ལགས་ཀྱིས་དགོངས་པ་བཞེས་ཀྱི་རེད། ཡོང་ང་། ཡིན་ནའི་ཕན་ཐང་ལུང་པ་པས་ཁོང་ནི་ག་གེ་ཞིག་མི་འདུག་ག་འདྲས་གསལ་པོ་རེད། རང་གིས་དྲུང་ཡིག་པ་ལགས་ལ་སྐད་ཆ་དྲིས་པ་ཡིན་ན། ཁོང་གིས་མཁྱེན་མདོག་ཁ་པོ་རེད། དྲུང་ཡིག་པ། དྲུང་ཡིག་པ་སྤྱི་འདོམས་ལི་ལགས་ཀྱི་དྲུང་ཡིག་རེད། སྤྱི་འདོམས་ལ་རྒྱབ་གཏོད་བྱས་རྗེས་ང་རོགས་པ་བྱེད་ཨ་ཡོང་། རང་གིས་དེ་འདྲས་བྱས་ཏེ་སྤྱི་འདོམས་ལི་ལགས་ལ་ཕྱག་རོགས་ཞུ་ཡ་ཡིན་གསལ་བཤད་པ་ཡིན་ན་རང་རོགས་པ་བྱེད་ཀྱི་རེད། བྱས་ན་ངས་ལྟ་ཚུལ་ཞིག་བལྟས་ཧོ། འོ་རེད། ཡིན་ནའི་རང་གིས་སྔོན་ལབ་བཅུག་མ་ཤོད་ལ། མི་ཚོས་ཧ་གོ་བ་ཡིན་ན་གང་བྱུང་བྱུང་ཤེས་ཀྱི་རེད། ག་འདྲས་བྱས་ནས་ང་ཕྱི་མ་རེད་པ། དེ་འདྲས་རང་བྱས་ཨ་ཡོང་བློ་བདེ་པོ་བྱེད། ངས་རང་ལ་སེམས་གཏིང་ནས་ཡ་ཟེར་རྒྱུ་ཡིན། ཅི་འདྲ་ཡིན་ན་མགྱོགས་སུ་རྒྱུགས། ཡོང་ང་། ཝེ། བ་ཡུས། ཧའོ་ཅང་རང་ག་པར་ཡོད། ང་ཡོན་ཀྲང་ལགས་ཀྱི་བཞུགས་གནས་ཁང་ལ་ཡོད། ཁྱེད་ཚོ་ག་པར་ཡོད། ཡོང་ང་། ང་ཚོ་སླེབས་སོང་། སླེབས་སོང་ཨེ། ངས་ལམ་སང་མར་ཡོང་གོ། ཝེ། དྲུང་ཡིག་པ་སླེབས་སོང་། བྱས་ན་རང་མགྱོགས་སུ་རྒྱུགས། འགྲོ། ངས་བཤད་པའི་སྐད་ཆ་དེ་ཚོ་སེམས་ངེས་ཡོད་པས། སེམས་ངེས་སོང་། ངས་ལབ་བཅུག་མ་ལབ་ཨ། བློ་བདེ་པོ་བྱེད། འགྲོ་གི་ད། དགའ་པོ་བྱུང་ངས། དགའ་པོ་ག་ཚོད་བྱུང་མི་འདུག་ཅི་རེད་ཟེར་གས། ངས་སྐྲ་འཐེན་གྱི། ལག་པ་གློད་ཨ། ཡ་ཤོག་ཨོ། ཨོ། ག་འདྲས་འདུག་བྱམས་པ་ཇི་སྙེད་འགྲོ་ཡ་ཞིག་འདུག་ག་བྱམས་པ་ཇི་སྙེད་འགྲོ་ཡ་ཞིག་ ངས་པང་པར་བཏབ་གོ། འདི་འདྲའི་ཁ་ལ་ཉན་པ་ལ་ཡང་བདེ་ཞིག་ད། འདི་འདྲའི་ཁ་ལ་ཉན་པ་ལ། ལྟོས་དང་ཨ་ཅག་ལགས་སྙིང་རྗེ་ལེ་འདུག་ཨ། སྐྲ་སྙིང་རྗེ་མོ་འདུག་ཨ། དུག་ལོག་ཡི་སྙིང་རྗེ་ལ། ཨ་ཙི་དུག་ལོག་འཐེན་སོང་། ལག་ལོས་ཤིང་གོ། ལོ་དེ་འདྲའི་སླེབས་དུས་ཁབ་གཙག་རྒྱབ་མཁན་སུ་ཡོད་རེད། མ་གཞི་ནས་སྐབས་དེ་དུས་ཁབ་གཙག་ཟེར་འདི་ཡོད་མ་རེད། འདིའི་མིང་ལ་ཤར་སྟག་ཟེར། ཨོ། ཁྱེད་རང་ཕྱག་ལས་གནང་བ་དེ། ཡོང་ང་། སྤྱི་འདོམས་ལི་ལགས། ག་རེ་གནང་སོང་། ཁྱེད་བྱས་མ་སོང་། བ་ཡུས། ང་གཅིག་པོ་ཏོག་ཙམ་བསྡད་འདོད་འདུག་རང་མར་རྒྱུགས་ད། ཧའོ་ཅང་། རང་སྤྱི་འདོམས་ཕྱག་རོགས་བཞུགས་མེད་པས། བཞུགས་མི་འདུག་ཁོ་རང་སྐུ་བཅར་ཞུ་འདོད་འདུག་གསུང་གི། ཨ་ལས། འོ་རེད། རང་ལ་དོན་དག་ཞིག་ཡོད། དོན་དག་ག་རེ་ཡོད། ཨོ། དེ་ཞུ་ད། རང་ག་རེ་ཟེར་ཡོད། དེ་འདྲའི་སྤྱི་འདོམས་ལི་ལགས་མེ་ཏོག་ནང་མཆོང་བཅུག་འོང་མ་རེད་པས། མ་འགྲིག་ངས་སྤྱི་འདོམས་མེ་ཏོག་ནང་ག་པར་མཆོང་བཅུག་རེད། ངས་ཁོང་ལ་ཕྱག་རོགས་ཞུ་གི་ཡོད་ད། རོགས་པ་ག་རེ་བྱེད་ཡོད། ངས་རང་བཤད་པ་ཡིན་པོ། སྤྱི་འདོམས་ལི་ལགས་ངོས་ནས་བཤད་ན་གུ་བའི་ཏུ་འབར་རྫས་ཅིག་རེད་པ། བ་ཡུས་རང་གིས་གུ་བའི་ཏུ་འབར་རྫས་ནང་བཞིན་རེད། ག་དུས་ཡིན་ནའི་འབར་ཉག་ཉེ་གི་ཡོད་རེད་ཟེར་ལབ་པ། བྱས་ན་ང་ཚོའི་ལས་འགན་འདི་འབར་རྫས་བློ་ལ་སྤེལ་རྒྱུ་རུ། ཡོང་མ་རེད། དེ་འདྲ་ཉེན་ཁ་ཚ་དྲགས་རེད། ཞིབ་ཕྲའི་ལས་ཀ་དེ་ངས་བྱས་ཆོག་རང་གིས་ང་གནས་ཚུལ་བཤད་ན་འགྲིག་པ། ག་རེ་གནས་ཚུལ། ཕན་ཐང་ལུང་པ་པ་ག་པར་ཡོད་མེད་ཤོད་དང་། ཧའོ་ཅང་། རང་ཡང་སྙིང་ག་རེ་བྱེད་རྩིས་ཡོད། རང་དངོས་གནས་སྤྱི་འདོམས་ལི་ལགས་ཕྱག་རོགས་ཞུ་འདོད་འདུག་ན། མི་དེ་ག་པར་ཡོད་མེད་ང་ཤོད་དང་། ང་རང་གང་བྱུང་བྱེད་བཅུག་ཡ་ཡོད་མ་རེད། ངས་གང་བྱུང་མང་བྱུང་ག་རེ་བྱེད་ཀྱི་འདུག་དངོས་གནས་སྤྱི་སྡོམ་ལ་ཕྱག་རོགས་ཞུ་གི་ཡོད། ཕན་ཐོགས་ཡོད་ཚབ་གནོད་སྐྱེལ་ཁོ་རེད། སྤྱི་སྡོམ་ལི་ལགས་ཀྱིས་ད་ནི་གུ་པའི་ཏུ་དོན་ཡོད་མ་རེད་གསུང་གི། སྤྱི་སྡོམ་ལི་ལགས། ཨ་ཙི། སྤྱི་སྡོམ་ལི་ལགས། ཁོང་ད་ལྟ་བེར་དུ་མགོ་རྨོངས་བྱས་བཞུགས་ཤག་བྱས་ཙང་ང་གཉིས་མཉམ་དུ་མགོ་རྨོངས་ནས་ཡོང་ཨ་ཡོང་། ཡོང་ང་ཡོང་ང་། འགྲོ་མཁན་ཡིན་ན་རང་རྒྱུགས། ངས་སྤྱི་སྡོམ་ལི་ལགས་ཞུ་བ་བྱེད་དགོས། མ་རེད་མ་རེད། བ་ཡུས། ངས་ང་བཤད་ཆོག་ད། ད་ལྟ་ང་ཚོ་ཞེད་སྣང་བྱེད་ནའི་འདྲ། སེམས་ཁྲལ་བྱེད་ནའི་འདྲ། གཡོལ་ཐབས་སོགས་བྱས་ནས་ཕན་ཐོགས་ཡོད་མ་རེད། གནས་ཚུལ་ང་ཚོས་མཐོང་གསལ་རེད། ད་ལྟ་ང་ཚོ་འགོག་རྐྱེན་བཟོ་མཁན་ཚོ་གུ་པའི་ཏུ་སོང་ཙང་གཡོལ་ནས་གཡོལ་ཐབས་ཡོད་མ་རེད། སྤྱི་སྡོམ་ལི་ལགས་ད་ལྟ་ཐུགས་ཁྲལ་ཆེ་ཤོས་དེ་ག་རེད། ཕན་ཏང་ལུང་རེད་ལ། མ་བུ་ངོས་འཛིན་བྱེད་མ་ཕོད་ཡ་དེ་རེད། བ་ཡུས། ད་འོ་ན་རང་གིས་སྤྱི་སྡོམ་ལི་ལགས་ཉིན་ལྟར་ཐུགས་མ་སྤྲོ་བྱས་བཞུགས་བཅུག་ནས། མ་བུ་ཕན་ཚུན་ངོས་འཛིན་བྱེད་མ་བཅུག་པ་ཡིན་ན་རང་གི་སེམས་ཁར་བཟོད་པ་འདུག་གས། ཧའོ་ཆང་། རང་གིས་བཤད་པ་ངས་ཚང་མ་ཤེས་ཀྱི་ཡོད། གལ་སྲིད་གུ་པའི་ཏུ་ཐོན་པ་ཡིན་ན་ཡང་ཨར་པ་གི་དཔང་མི་ཆགས་པ་རེད། སྐབས་དེ་དུས་སྤྱི་སྡོམ་ལི་ལགས་ལ་གནོད་སྐྱེལ་བ་རེད་པ། བྱས་ཙང་། ང་ཚོས་གུ་པའི་ཏུ་གཉིས་བྱས་བྱས། ཁོ་གཉིས་མ་བུ་གཉིས་མཉམ་འཛོམས་བྱེད་ཐུབ་སོགས་རེད། ཨ་ཙི། གལ་སྲིད། ཨ་ཙི། གལ་སྲིད། གལ་སྲིད་ཞིག་ད་ཡོད་མ་རེད། རང་ཕྱོགས་གཞན་དག་ཞིག་ནས་བསམ་བློ་གཏོང་དང་། གལ་སྲིད་ཡང་ཨར་པ་གིས་གནས་ཚུལ་དེ་ཤེས་རྗེས་གུ་པའི་ཏུ་བཙལ་བ་ཡིན་ན། ད་ལྟའི་གནས་ཚུལ་འདི་བསམ་ཡུལ་ལས་འདས་པ་བཟོ་གི་རེད། ཧའོ་ཆང་། རང་དངོས་གནས་སྤྱི་སྡོམ་ལི་ལགས་ལ་གསང་བྱས་གུ་པའི་ཏུ་འཚོལ་ག་འགྲོ་མཁན་ཡིན་པས། ངས་བསམ་བློ་བཏང་ཚར། བ་ཡུས། རང་གིས་གནས་ཚུལ་ཚང་མ་སྡུག་གི་ཞོར་བསམ་མ་གཏོང་དང་། གནས་ཚུལ་དེ་ལྷག་བྱས་ལོ་མང་པོ་འགྲོ་གི་ཡོད་ཙང་གཅིག་བྱས་ན་གུ་པའི་ཏུ་གིས་ནོར་འཁྲུལ་ཡོ་བསྲང་བྱས་ཚར་ཡོད་འགྲོ། གཅིག་བྱས་ན་གནས་ཚུལ་འདིའི་རྐྱེན་པས་ཁོ་ཚོ་ནང་མི་གསུམ་མཉམ་འཛོམས་ཡོང་གི་རེད། ངས་བྱས་ན་འདི་ཡོང་མདོག་ཁ་མ་རེད། སྤྱི་སྡོམ་ལི་ལགས་ཀྱིས་གུ་པའི་ཏུ་ལ་གུ་ཡངས་བཏང་མ་རེད། གནང་གི་ཡོད་ན་མེད་ན། ངས་ཚོད་ལྟ་བྱེད་དགོས་རེད། བྱས་ན་ཚོད་ལྟ་བྱེད་དོ། རང་གིས་ཁས་ལེན་བཅུག་ཨ། ཙི། ད་རང་ང་ཁག་པོ་བཟོ་དགོས་མ་རེད་པས། བ་ཡུས་བློ་བདེ་པོ་བྱེད། དེ་སྔོན་ངས་ནོར་འཁྲུལ་ག་ཚོད་ཤོར་ཡོད་ནའི། ད་རེས་དེ་འགྲིག་པ་ང་རང་གིས་ར་སྤྲོད་ཐུབ་བྱེད་ཀྱི། ཡང་མིན་འདི་འདྲས་བྱེད། ངས་སྤྱི་སྡོམ་ལི་ལགས་ཞུ་བ་བྱེད་དགོས། ཁོང་གིས་ཨུ་ཚུགས་མཐའ་སྐྱེལ་གནང་ན་ངས་ར་ཐོན་རྗེས་རྗེས་ལ་སྙན་སེང་ཞུ་རྒྱུ་རེད། ཡོང་ང་། ཏོག་ཙམ་ནས་ད་ག་ཐུག་ཏོ། འོ་རེད་བ་ཡུས། གུ་པའི་ཏུ་བསྡད་ས་སྤྲོད་ད། ཏོག་ཙམ་ནས་རང་བཤད་འོ། ཡོང་ང་། གཉིད་ཁུག་སོང་ངས། ཡ། ཧའོ་ཆང་། ལོག་ཡོང་པས། ཁོང་ལ་ཞུས་པས། བ་ཡུས་ཀྱིས་གཞི་ནས་ང་ཁས་ལེན་བྱུང་། ད་ངའི་སེམས་ནད་ཅིག་སངས་སོང་། བཤད་མ་གཏོགས་དུས་རྒྱུན་ཕན་ཐོགས་རྒྱུའི་ཚབ་གནོད་ཤ་སྟག་སྐྱེལ་བྱས་འཚེར་པོ་ཞེ་པོ་འདུག་ད་རེས་ཡིན་ན་ཡག་པོ་བྱུང་། ངས་ནོར་འཁྲུལ་ཡོ་བསྲང་བྱེད་ཡག་དང་སྤྱི་སྡོམ་ལ་དྲིན་ལན་གསོ་ཡག་གི་གོ་སྐབས་ཡག་པོ་ཞིག་རག་བྱུང་། བྱས་ན་རང་གིས་ཕན་ཏང་ལུང་གི་པ་ཕ་ཁྲུང་ཁྲུང་མིང་ལ་ག་རེ་ཟེར་ཡོད་མེད་ཧ་གོ་བྱུང་ངས། འདི་ང་ཤེས་བྱུང་། ག་རེ་ཟ། གུ་པའི་ཏུ་ཟ། བྱས་ན་མི་འདི་ག་པར་ཡོད་རེད། ད་ལྟ་བཤད་མི་བཅུག་ཏོག་ཙམ་ནས་བཤད་འོ་ཟ། འགྱུར་ལྡོག་ཡོང་སྲིད་མ་རེད་པ། དེ་འདྲ་རང་བྱེད་ཨ་ཡོང་། བ་ཡུས་ཀྱིས་སྔོན་ལ་སྤྱི་སྡོམ་དང་གྲོས་བསྡུར་བྱེད་ཀྱི་ཡིན། མོས་མཐུན་གནང་ན་ཡག་ཤོས་དང་མོས་མཐུན་མ་གནང་བ་ཡིན་ན་སྔོན་ལ་ང་གཉིས་ཀྱིས་ཐག་བཅད། རྗེས་ལ་ཁོང་ལ་སྙན་སེང་ཞུ་དང་ཟ། སྤྱི་སྡོམ་ལི་ལགས་ཡག་པོ་དེ་འདྲས་ཡོད་རེད་པས། ཁྱེད་ཚོ་ཚང་མས་ཁོང་ལ་བསམ་པ་རྣམ་དག་བྱེད་ཀྱི། དེ་ཡང་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟ། རེད། ད་ག་རེད། ཡང་ག་རེ་བཤད་རྩིས་ཡོད། ཁྱེད་རང་མི་ཚེ་སྡུག་བསྔལ་ནང་ཞུགས་ཉེན་པས། འོ་ན། ང་ག་འདྲ་བྱ་དགོས་རེད། ང་གཉིས་ཐུག་སོང་ན་ཐམས་ཅད་གྲ་མ་བྱུང་ངོ་། དེ་ནས་སྟག་ལུང་གིས་ང་པ་ཕ་ཐ་ཤལ་དུ་དགོས་ཟེར་གི་རེད། ངས་ལབ་དགོས་རེད། ཡང་ན་ལབ་དགོས་མ་རེད། གསུང་གི་རེད། ད་དུང་རང་འགུལ་བྱས་གསུང་གི་རེད། བ་ཡུས། ངས་ཞུས་པ་གསན་དང་། ངས་བྱས་ན། གུ་པའི་ཏུ་ང་ཚོའི་ལག་འོག་ཐེབས་ཡིན་ན། ཁོས་ལས་ངན་བྱེད་ཐུབ་མ་རེད། ཡང་མིན་འདི་འདྲས་ན། ང་དང་ཧའོ་ཆང་གིས་འཚོལ་ག་ཕྱིན། གནས་ཚུལ་ཚང་མ་གསལ་པོ་བཤད་འོང་། ཁྱེད་ཚོས་གུ་པའི་ཏུ་ལ་རྒྱུས་མངའ་མེད་ས་རེད། མི་དེ་ཐ་ཤལ་ཡིན་མ་ཟད། ད་ལྟ་སྨྱོ་ནད་ཕོག་པའི་མི་ཞིག་རེད། གལ་སྲིད་སྨྱོ་ལངས་པ་ཡིན་ན། སྐད་ཆ་ག་རེ་ཡིན་ནའི་བཤད་སྲིད་རེད། སྐབས་འཕྲལ་ཝུན་ཧན་གྲོང་ཁྱེར་ནས་ཐོན་ཡག་གི་གྲ་སྒྲིག་བྱེད། ཚང་མ་འཆར་གཞི་ལྟར་སྤེལ་བཞིན་ཡོད། རྩ་ནས་དངུལ་མང་པོ་འདི་འདྲས་ཐོབ་དུས་ང་ངོ་ཚ་ཉེ་རེ་ཞིག་གཉེན་ཐོབ་དེ་ཤུགས་དང་ཤུགས་ཐོབ་དེ་དངུལ་ང་ཚོ་ཁོང་ཁྲོ་ལངས་ཀྱི་ཡོད་པས། ངས་ཚང་མ་ཨ་ཅག་ལ་ཐོབ་བཅུག་ཡིན། ཉོན་ཨ། སྐབས་འཕྲལ་ཝེ་ཁང་གྲོང་ཁྱེར་ལ་བསྐྱོད་རྒྱུའི་གྲ་སྒྲིག་བྱེད། ཚང་མ་འཆར་གཞི་ལྟར་སྤེལ་བཞིན་ཡོད། དངོས་གནས་དོན་དག་དེ་སྒྲུབ་ཐུབ་པ་ཡིན་ན། ངས་མི་དེ་མེ་པོ་ལས་ཐུགས་རྗེ་ལེགས་འབུལ་ཞུ་ཐག་ཆོད་ཡིན། སྤྱི་སྡོམ་ཡང་ལགས་ཁྱེད་རང་སྐྱོན་གྱིས། མེད་མེད་མེད་མེད། ཁྱོད་ཚོ་རྒྱོབས་ཤིག་ཁྱེད་ང་རྒྱབ་ཀྱི་ད། རེད་རེད་རྒྱོབས་ཤིག་དེ་ཉེན་ཁ་ཡོད་པ་ངས་ཤེས་ཀྱི་ཡོད། རེད་དེ་ད་ལྟ་ང་ཚོ་ཕྱི་བཤོལ་རྒྱབ་ས་ཡོད་མ་རེད། དགོངས་པ་བཞེས་དང་། གལ་སྲིད་གུ་བའི་ཏུའུ་རྙེད་པ་ཡིན་ན། དུས་བབ་ཚང་མ་ལས་ཀས་གྲོལ་རྗེས། ཁྱེད་རང་གཉིས་མ་བུ་ངོས་འཛིན་གནང་ཆོག་རེད། བྱས་ཙང་། ངས་དཔེ་ལྟ་སྟག་ལུང་འཚོལ་བྱས་བསྡད་པ་ཡིན། ང་ཨ་མ་ཡིན་པ་ངོས་འཛིན་བྱས་ཆོག་བསམ་པས། ཡིན་ནའི། ངས་སྤུ་གུ་འདི་གའི་ལ་ཇུས་གཏོགས་མ་བྱས་ན་ག་པར་ཡོང་གི་རེད། ང་དང་ཨ་ཅག་དབོན་ལགས་ཀྱིས་བུ་བཅོལ་ཁང་འདི་བཙུགས་པར་དཀའ་ལས་ག་ཚོད་བརྒྱབ་ཡོད་མེད་རང་གིས་ཤེས་ཀྱི་མ་རེད། ཁ་ལག་ཟོ་ཨ། ངས་ཁྱེད་ཚོ་ཁ་ལག་བླུག་ཨང་གོ། ཡོ་ཡོ་ཡོ། མང་ཙམ་ཟོ་ཨ། ཨང་གོ། ཡ། ཚལ་ཟོ་ཞིག་ཚལ་མང་ཙམ་ཟོ་ཨ། ཡོ། ད་དུང་ཁ་ལག་དགོས་ཨེ། ཏོག་ཙམ་དགོས་ཨ། ཡ། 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 མང་ཙམ་ཟོ་ཨ། ཨང་གོ། པེ་པེ། ཡར་ཆེ་ཤོག་ཁ་ལག་ཟོ་ཞིག་ཚལ་དེ་མི་ཟོ་ད། ཨང་གོ། མང་པོ་ཞིག་ཨང་གོ། མང་པོ་ཨ། ཨ་ཙི། རང་ཡོང་པས། ཨ་ཙི་ནོར་བུ། ད་དུང་ངུས་རྗེས། སྤུ་གུ་ཚང་མ་ཟས་ཚར་འགྲོ་འདུག་རང་ད་དུང་མ་ཟས་ན་ཏོག་ཙམ་ཁ་ལག་ལྷག་མ་རེད་ད། ཡ། ཡ། ཤོག་དེ་སྡོད་ཤོག་ཨང་གོ། ཁ་ལག་ཟོ་ཨ། ཟོ་ཞིག་ཡ། འོ་ཡ། ཡག་པོ་བྱས་ཟོ་ཨ། སྤྱི་འདོམས་ལི་ལགས། ཕྱག་ལས་ཡོད་པས། ཨ་ཅག་དབོན་ལགས། ཁྱེད་རང་མི་བཟང་པོ་ཅིག་རེད་ཤག་སྐུ་ལས་ཁག་སོང་། ཨ་ཙི། དཀའ་ལས་ག་རེ་ཁག་པོ་རེད། ང་རྒས་ཡོལ་ཞུས་ཙང་ང་རང་གཅིག་པོ་ཁང་པ་འདི་ནང་བསྡད་པ་ཡིན་ན་ཡུལ་པོ་ཞིག་འདུག་སྤུ་གུ་འདི་གས་ང་མཉམ་དུ་བསྡད་པ་ཡིན་ན་ཡུལ་པོ་ཡོང་མི་འདུག་ཁྱེད་རང་དངོས་གནས་མི་བཟང་པོ་ཅིག་རེད་ཤག་ངའི་ལུས་ཐོག་ལ་དངུལ་འདི་གས་ལས་མེད། སྤྱི་འདོམས་ལི་ལགས་ཁྱེད་རང་ག་གནང་གི་ཡོད། མེད་མེད། ངས་ལེན་ཡོང་གི་མ་རེད། དངོས་གནས་ཡོང་གི་མ་རེད། ཨ་ཅག་དབོན་ལགས། ཁྱེད་རང་གནས་བབ་ངས་ཤེས་ཀྱི་ཡོད། རྒས་ཡོལ་ཞུ་བའི་དངུལ་ཏོག་ཙམ་དེ་སྤུ་གུ་མང་པོ་དེ་འདྲས་གསོ་དགོས་རེད། འདི་བཞེས་གནང་དང་། མེད་མེད། ང་ཐབས་ཤེས་ཡོད། དངོས་གནས་ཡིན། ཁྱེད་རང་འཛེམ་མ་གནང་དང་། འདི་བཞེས་གནང་དང་། སྤྱི་འདོམས་ལི་ལགས། ངས་སྤུ་གུ་དེ་གའི་ཚབ་བྱས་ཐུགས་རྗེ་གནང་ཞུ་གི་ཡིན། སྤྱི་འདོམས་ལི་ལགས། ལས་ངན་ཚང་མ་ང་ཚོ་ཕ་མས་བྱས་པ་རེད། སྡིག་པ་ཚང་མ་ང་ཚོ་ཕ་མས་བསགས་པ་རེད། སྤྱི་འདོམས་ལི་ལགས་ཁྱེད་རང་ག་རེ་གནང་གི་ཡོད། ཨ་ཅག་དབོན་ལགས། འདི་འདྲས་མ་གསུང་དང་། སྤྱི་འདོམས་ལི་ལགས། ཐུགས་རྗེ་གནང་། ཚང་མ་ང་ཚོས་སྡིག་པ་བསགས་པ་རེད། ང་ཚོས་སྡིག་པ་བསགས་པ་རེད། ཐུགས་རྗེ་གནང་། ངས་ཨ་ཅག་དབོན་ལགས་ལ་པད་མ་དེ་བཙུགས་ནས་བཟུང་། ངའི་མི་ཚེ་དེ་རང་ནུས་ཡོད་རྒུ་བཏོན་ནས་སྡིག་བཤགས་ལམ་བུའི་སྒང་བསྐྱོད་རྒྱུའི་ལས་བགོས་ཡོད་རེད། ག་ཚོད་འགྲོ་ཐུབ་ཐུབ་འགྲོ་གི་ཡིན། བྱས་ཙང་བལ་ཡུལ། གལ་སྲིད་ང་གནས་ཚུལ་ར་བྱུང་བ་ཡིན་ན། རང་གིས་མུ་མཐུད་སྐྱོང་དགོས་རེད་ད། ཡོང་མ་རེད། ཁྱེད་རང་གནས་ཚུལ་བརླག་སྲིད་མ་རེད། དོན་དངོས་ཐོག་ངས་ཤི་གསོན་ལ་སྣང་བ་བཏང་གི་མེད། ཨ་ཙི། བལ་ཡུལ་གྱི་ད་དུང་ཁ་པར་ཡོང་ཉན་མི་འདུག་ཏན་ཏན་སྤྱི་འདོམས་ལི་ལགས་ཀྱིས་མོས་མཐུན་གནང་ཡོད་མ་རེད། བཟའ་ཚང་ཉིན་གཅིག་བྱས་ན་བརྩེ་བ་ཉིན་100བྱས་པ་རེད། ཁོ་གཉིས་བར་ལ་འཁོན་འགྲས་ག་འདྲ་ཅིག་ཡོད་ན་སྤྱི་འདོམས་ལི་ལགས་ཀྱིས་མཐོང་མེད། མི་དེ་མིང་ག་རེ་ཟེར། གུ་བའི་ཏུའུ། རེད། གལ་སྲིད་ང་འདྲ་ཅིག་ཡིན་ན། པ་ཕའི་ངོ་ལ་མ་བལྟས་ནས། སྤུ་གུའི་ངོ་ལ་བལྟས་རྗེས། དེ་སྔོན་ཕན་ཚུན་འགལ་ཟླ་ག་རེ་ཡོད་ནའི་གཡུག་བཞག་པ། སྤྱི་འདོམས་ལི་ལགས་མི་བཟང་པོ་ཞིག་རེད། ཡིན་ནའི་ཁོ་རང་གཉིས་བར་བརྩེ་དུང་འདི་ང་ཚོའི་ཧ་གོ་མ་རེད། ཧའོ་ཅང་། སྤྱི་འདོམས་ལི་ལགས་ཀྱིས་གུ་བའི་ཏུའུ་འཚོལ་ཡ་མོས་མཐུན་མ་གནང་བ་ཡིན་ན་ག་འདྲས་བྱེད་ཉན་པ། ག་འདྲས་བྱེད་རེད། རྐང་ལག་ན་སོ་སོའི་གཟུགས་པོ་བཀག་ཡོད་རེད། ལྐོག་ལ་འཚོལ་ག་འགྲོ་རྒྱུ་རེད། བྱས་ན་བསམ་བློ་ཡག་པོ་གཏོང་ལ། སྤྱི་འདོམས་ལིན་ལགས་ཁོ་ལ་བཞག་བཅུག་རྒྱུ་ཡོད་མ་རེད། ཡ། མ་རེད། ང་ཚོས་འདི་འདྲས་བྱེད་ཡ་འདི་ཚང་མ་ཁོང་ཆེད་དུ་ཡིན། ལོ་འདི་གའི་ནང་ལ་ངས་ཚོང་རའི་ཐོག་ལ་དམར་འཛིང་བྱས་ནས་ག་རེ་ཡིན་ནའི་བརྒྱུད་མྱོང་ཡོད། སྡུག་པོ་མྱངས་དགོས་ཡ་མྱངས་པ་ཡིན། ལོངས་སྤྱོད་བྱེད་དགོས་ཡ་བྱས་པ་ཡིན། དོན་དངོས་ཐོག་མིང་གྲགས་ཟེར་ཡ་དེ་དེ་འདྲ་ཅིག་རེད། ངས་སྣང་བ་བཏང་གི་མེད། ཡིན་ནའི། འགན་དེ་ངས་མུ་མཐུད་འཁྱེར་དགོས་རེད། བུ་བཅོལ་ཁང་དང་། གནས་བབ་འདིའི་ཆེད་དུ་འགན་མཐར་ཕྱིན་པ་འཁྱེར་རྒྱུ་རེད། ཡིན་ནའི་ཁྱེད་རང་གིས་སྟག་ལུང་ངོས་འཛིན་མ་གནང་བ་ཡིན་ན། སོ་སོ་སྡུག་བཏང་མ་རེད་པས། འདི་ངས་བསགས་པའི་སྡིག་པ་སོང་ཙང་ང་རས་འཁྱེར་རྒྱུ་རེད། དངོས་གནས་ཡིན། མ་རེད། མི་བཟང་འདྲེ་བཟང་ཐོབ་ཀྱི་རེད། མི་བཟང་འདྲེ་བཟང་ཐོབ་ཀྱི་རེད་པས། ཐོབ་དགོས་བྱུང་། འོ་རེད། སྤྱི་འདོམས་ལིན་ལགས། གལ་སྲིད་སྟག་ལུང་གིས་ད་ལྟ་རང་པ་ཕ་རྩད་གཅོད་བྱེད་དགོས་ཡོད་ཟེར་ཁྱེད་རང་ཐར་དཀའ་བ་ཡིན་ན་ག་འདྲས་གནང་ག་ཚང་མ་བཅོལ་ཡ་ཡོད་མ་རེད། ངས་ཚང་མ་དགོས་ཡོད་ཟེར་ན་ག་འདྲས། སྤུ་གུ་དེ་གའི་ཆེད་དུ་སྟག་ལུང་བློས་གཏོང་བྱེད་རྒྱུ་རེད། བྱས་ན་ཁྱེད་རང་དངོས་གནས་སྟག་ལུང་ངོས་འཛིན་གནང་ཉན་མེད་པས། ད་ག་བྱེད་རྒྱུ་རེད། གཅིག་བྱས་ན་ང་གཉིས་མ་བུ་གཉིས་མི་ཚེ་འདིར་ལས་ཡོད་ཀྱི་མ་རེད། ད་མ་ཤོད་ད། རང་ཉིད་ལ་རྒྱུགས་ཤིག་ད་བཤད་ཡོད་མ་རེད། སྟག་ལུང་། ངས་རང་ལ་བཏང་མ་སོང་། ང་གཉིས་ཚེ་འདིར་མ་བུ་བྱེད་ཐུབ་མ་རེད། ཚེ་ཕྱི་མ་བྱེད་ཆོག་རེད། ཡིན་ནའི་རང་འཚོ་བ་ཡག་པོ་ཞིག་སྐྱེལ་རྒྱུའི་རེ་བ་ཡོད། ངས་ཚེ་ཕྱི་མ་རང་ལ་ཁ་གསབ་བྱེད་ཆོག་ཚེ་ཕྱི་མ་ཁ་གསབ་བྱེད་ཆོག་ཝེ། བ་ཡུས། ག་འདྲ་བྱུང་སོང་། ཡོང་ཨ། ལམ་སང་མར་ཡོང་གོ། ཡ། ག་འདྲ་བྱས་འདུག་བ་ཡུས་ཐོན་ཡོང་དགོས་ས། སྤྱི་འདོམས་ལིན་ལགས་ཀྱིས་མོས་མཐུན་གནང་འདུག་གས། བ་ཡུས་བཤད་སྟངས་བལྟས་པ་ཡིན་ན། ང་འགྲོ་གི་ཡིན་ད། བ་ཡུས། ག་རེ་བྱུང་སོང་། སྤྱི་འདོམས་ཀྱིས་ག་རེ་གསུངས་འདུག་ངས་དེ་འདྲ་བྱེད་ཀྱི་རེད་བསམ་བྱུང་། ཁོ་གིས་མོས་མཐུན་མ་གནང་ནས་ངས་མོས་མཐུན་བྱས་འོང་། ཡིན་གཅིག་ཁོ་གཉིས་ངོས་འཛིན་བྱར་བཅུག་དགོས་རེད། ཧའོ་ཆང་། གཞུག་གུ་འདི་གས་རང་བློས་འགེལ་རྒྱུ་རེད་ད། བློ་བདེ་པོ་བྱེད། ངས་བཟའ་བཏུང་ཀུང་ཧྲེ་གསུམ་དྲུག་བཅུག་ནས་མི་དེ་རྙེད་ཐུབ་བྱེད་ཀྱི། ཡིན་ནའི་མི་དེ་ས་གནས་མེད་ལ། ག་པར་ཡོད་མེད་ཤེས་ཀྱི་མེད། མ་ཟད་མི་དེ་བཟོ་ལྟ་ག་འདྲ་ཡིན་མེད་ཧ་གོ་མེད་པ། པར་ཡོད། པར་ཡོད། རེད། པར་ཅིག་ཡོད་བསམ་བྱུང་། ངས་ཕར་ལོག་བྱས་འཚོལ་ག་ཕྱིན་གོ། རྒྱུགས་རྒྱུགས་ད། འོ་རེད། རྙེད་སོང་ན་ངས་རང་ཚར་གཅིག་བསྐུར་ཡོང་། ཡོང་ང་། ཅ་ཅ། ང་ལམ་སང་ཝེ་ཧན་འགྲོ་བ་བྱས་སོང་། དངངས་སྐྲག་བྱེད་འགྲོ་ཡ་ག་རེ་ཡིན་ན། ཨོ། ཚུར་སླེབས་དང་ཟས་བཅད་བྱས། གཟུགས་པོ་བཅག་བྱེད་ལ། ཨ་ལེ་སྒུག་ད། ག་རེ་བྱས་སོང་། རང་ཝེ་ཧན་གྲོང་ཁྱེར་ལ་གུ་པའེ་ཏུ་འཚོལ་ག་འགྲོ་མཁན་ཡིན་པས། ཡིན། ང་སེམས་ཁྲལ་བྱེད་དགོས་མ་རེད། ད་ལྟ་གཉིད་མ་གཉིད་བཤད་ཚོད་ཐིག་ཡ་ཡོད་མ་རེད། གལ་སྲིད་རང་ལ་མི་དེ་རྙེད་པ་ཡིན་ན། མི་བསད་རྗེས་ཁ་བཀག་མཁན་ཡིན་གྱི་མ་རེད་པ། ཅ་ཅ་རང་ན་ག་རེ་བཤད་ཀྱི་ཡོད། ང་མི་དེ་འདྲ་རེད་པས། བསམ་བཏང་ཚར། ཕར་ཕྱིན་རྗེས། གལ་སྲིད་མི་དེ་ན་ཚ་འདུག་དང་སྨན་ཁང་སྐྱེལ། ན་ཚ་མི་འདུག་ན་ས་ཆ་གཞན་དག་ཅིག་ལ་སྦས་བཞག་གི། ཤེས་མ་གཏོགས་ཡང་ཧར་ཕོག་གི་ཤིང་རེད། ཨ་ལས། ངས་ཟེར་ན། ང་ཚོས་ཁྲིམས་འགལ་ལས་ཀ་བྱེད་ཀྱི་ཡོད་མ་རེད་ཟེར་གྱི་ཡོད། དེ་འདྲས་ག་པར་ཅིག་རེད། ཚེ་འདི་ནང་གཟབ་གཟབ་བྱེད་ལ། སྣང་དག་མོ་གཟབ་གཟབ་བྱེད་ཤོག། མི་དེ་རེད། སྐྲ་རིང་པོ། ཨ་རི་མེད་སྐྱོ། ཏན་ཏན་མི་ཁོ་རེད། རང་གིས་ངོ་ཤེས་ཀྱི་ཡོད་པས། ངས་ངོ་ཤེས་ཀྱི་མེད། ང་རླུང་ལངས་ཐག་ཆོད་ཙང་བྱས་པ་རེད། མི་ངན་ཁོས་སྤྱི་འདོམས་ལི་ལགས་ལ་སྡུག་ག་ཚོད་བཏང་ཡོད་མ་རེད། ཧའོ་ཆང་། རང་གིས་སྤྱི་འདོམས་ལི་ལགས་ཚབ་བྱས་མི་དེ་རྙེད་པ་བྱས་པ་རེད། དེ་དེ་ཡིན་འོ་ཆོག། སྤྱི་འདོམས་ལི་ལགས་ངའི་ངོས་ནས་བཤད་ན་དྲིན་ཆེན་པོ་ཡིན། ངས་ག་འདྲ་བྱས་ནས་ཁོ་རྙེད་ཐུབ་ཞིག་རེད། བྱས་ཙང་རང་གིས་གོ་སྐབས་དེ་ཤོར་གྱི་ཡོད་མ་རེད། ཡོང་ཨ། བློ་ཐེབས་ཤིག། ཧའོ་ཆང་། རང་ལ་མི་དེ་རྙེད་བྱུང་ན་དང་པོ་ང་ལན་བྱེད་རོགས། ཕྱི་མ་གཏོགས་ང་རང་ལ་སེམས་ཁྲལ་ཡོང་པ། ཡོང་ཨ། ངས་སྐབས་རེ་རང་ལ་ལན་བྱེད་འོ། ཡང་མིན་སྨན་ཁང་ལྟ་ཞིག་བྱེད་ཤོག། རང་ཅིག་བརྩིས་ན་ཡང་སྡུག་རུ་ཕྱིན་ཤག། སྐྱོན་ཆ་མི་འདུག། ད་ཁོ་སྔས་མགོ་ཏོག་ཙམ་མཐོ་དྲགས་ཤག། ཝེ། སྤྱི་འདོམས་ཡང་ལགས། རྗེས་ལ་ཁྱེད་རང་ལ་གཟིགས་རྒྱུ་རེད་ད། ཡོང་ང་། ག་འདྲས་སེ་བྱེད་དགོས་རེད། ཟིན་བྲིས་ཤིག་ཡོད་ད། ཡོང་ང་། ཏོག་ཙམ་སྒུག་ཨ། ཤོག་དང་སྨྱུ་གུ་གྲ་སྒྲིག་བྱེད་ད། ཤོད་ད། གུ་པའེ་ཏུ། དུས་མཚམས་རང་བཞིན་གྱི་སྨྱོ་ནད་ཕོག་པ། དུས་མཚམས་རང་བཞིན་གྱི་སྨྱོ་ནད་ཕོག་པ། ཝེ་ཧན་གྲོང་ཁྱེར། ཝེ་ཧན་གྲོང་ཁྱེར། ཚར་སོང་ངས། ཚར་སོང་། ད་ག་རེད་པས། མ་རེད། ཝེ་ཧན་གྲོང་ཁྱེར་རྒྱ་ཆེན་པོ་དེ་འདྲས་སོང་ཙང་རྒྱ་མཚོའི་ནང་ནས་ཁབ་བཙལ་བ་ནང་བཞིན་རེད། ང་ག་པར་བཙལ་ག་འགྲོ་དགོས་རེད། ངས་ཁྱེད་རང་འཚོལ་ག་དེ་ཞུ་གི་མེད། བྱས་ན་ང་ག་རེ་བྱེད་དགོས་རེད། ཁྱེད་རང་ལ་འཚོལ་རོགས་བྱེད་མཁན་ཡོད་རེད། གཏམ་བཟང་སྒུག་བྱས་བཞུགས་ན། ང་ལན་གཅིག་པོ་སྒུག་བསྡད་རྒྱུ་རེད་པས། ཁྱེད་རང་གིས་མི་ཁ་ཤས་འཚོལ་གནང་རྗེས། གསང་བ་དེ་འཚོལ་ནས། གུ་པའེ་ཏུ་ཡོང་ཡག་སྒུག་བཞུགས་ན། ཡོང་ང་། ཤེས་སོང་། སྤུན་གྲོགས་རྣམ་གཉིས། འདི་ང་ཚོའི་སྤྱི་འདོམས་ཡང་ལགས་ཀྱི་ཐུགས་མཚོན་བྱེད་རེད། ཕར་ལེན་རོགས། སྤྱི་འདོམས་ཡང་ལགས། གསུངས་དང་། ང་ཚོ་སྤུན་གྲོགས་ཚོས་ག་རེ་བྱེད་དགོས་རེད། སྟབས་བདེ་པོ་ཡིན། ང་ཕན་ཏང་ལུང་གི་བ་སྤུ་དགོས་ཡོད། ག་རེ་གསུངས་པ། ཕན་ཏང་ལུང་གི་བ་སྤུའི་སྐོར་གོ་ཡ་འདུག་གས། འདུག། མི་སེམས་བཟང་ཅན་ཅིག་གིས་ང་འཚོལ་རོགས་བྱེད་ཀྱི་ཡོད། དུང་དཀར་པོ་འོ་མས་གསོས་པ་དེ་དགྲ་ཆུ་སྲིན་ཡོང་དུས་རྒྱབ་ཡ་རེད། གུ་པའེ་ཏུ་ཟེར་མཁན་དེ་སླེབས་སོང་ན། ཁྱེད་ཚོས་ཡག་པོ་ཞིག་དཀྲུག་རོགས་གྱིས། སྤྱི་འདོམས་ཡང་ལགས། ཐུགས་བདེ་པོ་གནང་། དོན་དག་དེ་ང་ཚོ་སྤུན་གྲོགས་ཚོར་བློས་བྱིན་གྱིས་གནང་ཞིག། གྲོགས་པོ། ཐུགས་རྗེ་གནང་། གྲོགས་ཚོ། མི་འདི་སེམས་ངན་པ་བྱེད་ཨ། མུ་རིག་གི་འདྲེ་ཡིན་མིན་སེམས་ངན་པ་བྱེད་ཨ། ཏོག་ཙམ་ནས་མི་འདི་པར་ངས་ཁྱེད་ཚོའི་ལག་ཐོགས་ཁ་པར་ཐོག་ལ་བསྐུར་ཡོང་། སེམས་ཤོག་ཨ། མི་འདི་དོ་དགོང་ཡིན་གཅིག་གཉིས་ཐུབ་བྱེད་དགོས་ཡོད། ཤེས་སོང་ངས། ཤེས་སོང་། འགྲོ། མགྱོགས་ཤོག། མགྱོགས་ཤིག། མགྱོགས་ཤིག་ད། མགྱོགས་ཤིག་ད། མགྱོགས། ཅོ་ཏང་ལུང་། ཅོ་ཏང་ལུང་། མགྱོགས་བཏང་ཤོག་ད། རང་པ་ཕ་ཡིན་ཟེར་མཁན་ཅིག་གིས་ལན་བརྒྱབ་ཤག། དྲ་ཐོག་བྲིས་པ་དེ་ཚོ་ཡིད་ཆེས་ཡ་ཡོད་རེད་པས། ཨ་ཙི། ཡིད་ཆེས་ཡ་ཡོད་ནའི་འདྲ་མེད་ནའི་འདྲ་མི་ལྟ་ག་འགྲོ་ད། དྲ་ཐོག་བྲིས་པ་དེ་ཚོ་ཕལ་ཆེ་བ་རྫུན་མ་རེད། ཨ་ཙི། ངས་ཉེས་ཆད་ཞུས་པ་ཡིན་ད། རང་གིས་མི་མ་བལྟས་པ་ཡིན་ན་ང་སུ་ཡིན་ད། འདུག། ཡོང་ང་ཡོང་ང་ད་ངས་བལྟས་ཆོག། ཁྱེད་རང་ངེས་པར་ཤེས་ད། ཕ་སི་ཨ། འདི་རེད་པས། ཁམས་བཟང་། རང་གིས་མཁོ་འདོན་བྱས་པའི་ཆ་འཕྲིན་བལྟས་ཟིན། གལ་ཏེ་ནོར་མེད་ཚེ། ང་རང་གི་ཕ་གྲོང་ཁྲུང་ཡིན། ངའི་རུས་གུ་ཡིན། རང་ལོ་མང་བཙལ་ནས་ད་གཟོད་གཞི་ནས་རྙེད། སྒུག་ཅིག་ཉིན་ཤས་ཤིག་ནས་འཚོལ་བར་ཡོང་གི་ཡིན། དེ་དུས་ད་རང་འཚོལ་ག་ཡོང་ཉེན་རེད་འདུག་ཨ། བྱས་ན་ང་ཚོས་སྒུག་བསྡད་རྒྱུ་རེད། ཁྱེད་རང་ཚོ་དངོས་གནས་ཡིད་ཆེས་འདུག་གས། དྲ་བའི་ཐོག་སྐད་ཆ་དེ་ཚོ་ཡིད་ཆེས་བྱས་ཡོད་མ་རེད། ཡ། རང་ཟེར་བ་མི་ཚང་མ་རང་ནང་བཞིན་རེད་བསམ་འདུག་གས། ཆོ་མེད་རང་རེད། ལ་ལ། ངས་རང་ཤེས་ཡོད། ངས་དེ་འདྲ་བྱེད་མྱོང་ཡོད། རུས་མིང་ག་གེ་མེད་པ་ག་རེ་ཡིན་མིན་སུས་ཤེས་རེད། ཏག་ཏག་རེད། ཆ་འཕྲིན་ག་གེ་བཞག་མེད་ན། ཡོང་བ་ཡིན་ནའི་རྙེད་མ་རེད་ད། མི་དེ་ཁྱད་མཚར་རེད། པར་བཅས་མ་བཞག་བྱས། ལ་ལ། ཡང་བསྐྱར་ཞིག་ལྟོས་དང་། ས་མིང་བཞག་འདུག་གས། བཞག་མི་འདུག་ངས་བལྟས་ན། འདི་ཏན་ཏན་རྫུན་མ་རེད། ཁོ་ཚོས་ངའི་པ་ཕ་སྨྱོན་པ་རེད་ཟེར་གི། ཁྱེད་ཚོ་བསམ་བློ་གཏོང་དང་། སྨྱོན་པས་དེ་འདྲས་བྲིས་ཐུབ་ཀྱི་རེད་པས། དུས་མཚམས་རང་བཞིན་སྨྱོ་ནད་རེད། རང་མ་བྱེད་པ་བྱེད་ལ། ཨེམ་ཆི་ལགས་ཀྱིས་ན་ཚ་མ་ལངས་པའི་སྐབས་ལ་རྒྱུན་ལྡན་མི་དང་གཅིག་པ་རེད་གསུང་གི། འོ་སི། ལ་ལ། རང་སློབ་སྦྱོང་སྦྱང་པོ་དེ་འདྲས་ག་དུས་ཆགས་པ་རེད། རང་ཇུས་གཏོགས་ཤེས་ཀྱི་འདུག་གས། གང་ལྟར་ག་འདྲས་བཤད་ནས། སྨྱོ་ནད་ཕོག་མཁན་མིས་དྲག་ཤུགས་བྱས། ད་དུང་གནས་ལུགས་རྒྱུ་མཚན་ཡོད་པ་དེ་འདྲས་བྲིས་དུས། ཏག་ཏག་བསྡད་མི་འདུག་རེད། སྨྱོ་ནད་ཕོག་མཁན་གྱིས་ག་གེ་ཤེས་མ་རེད། ཉལ་ཁྲི་ཐོག་ཉལ། ཟ་ཡག་ཐོག་ཟས། ལག་པ་བཀྱག་སྙིང་འདོད་ན་བཀྱག་རྐྱང་རེད། རང་ལ་མ་ཐུབ་ཤེས་མ་གཏོགས། ཅག་ཙང་ལོང་། ད་ཁྱོད་རང་པ་ཕ་སྡུག་ཐུག་གི་རེད། ཅོ་ཏ་ལོ། སེམས་ཁྲལ་མ་བྱེད། རང་པ་ཕ་ཏན་ཏན་རྙེད་ཀྱི་རེད། ང་། སྣང་དག་མེད། རྙེད་མ་རྙེད། ངའི་ངོས་ནས་བཤད་ན། ཁྱད་ས་ཁྱད་མི་འདུག་ད་ཁྱེད་གཉིས་གང་བྱུང་མང་བྱུང་ཤོད། གང་བྱུང་ག་རེ་བཤད་སོང་། ལེས། ལམ་སང་གུ་པའི་དུག་གིས་ཏེས་ཁྲི་ཁྲི་ཞིག་ང་ཚོའི་རྩ་ཆེའི་ཀོན་ཀྲུའི་ལ་སུའོ་ཤུག་རེད། སྤྱི་བསྡོམས་ཡིན་ཧ། ཐུགས་བདེ་པོ་གནང་ཞིག་ས་ཆ་ངས་གྲ་སྒྲིག་བྱས་ཚར། ག་རེ། བདེ་འཇགས་གནང་ད་ཡོད་མ་རེད་པ། No problem། སིང་སིང་ཁུག་ཁུག་ཡོད་སར་བྱས་ནས་རྙེད་མ་རེད། གུ་པའི་དུག་སླེབས་ཡིན་ན། ཡི་ཀྲ་ངས་གཅེན་པོའི་བཟའ་ཟླ་མ་རེད། མོ་གུ་པའི་དུག་སྐྱེ་དམན་དང་། ཕན་ཏང་ལུང་གི་ཨ་མ་ཆགས་པ་རེད། འགྲོ། ལེས། ཐད། སྤྱི་བསྡོམས་ལི་ལགས། གུ་པའི་དུག་གུ་པའི་དུག་འདི་ག་ཚགས་པར་ཁང་ནས་གསར་འགོད་པས་གསར་འགྱུར་སྤེལ་གསལ། ཁ་སང་སྨྱོ་ནད་ཕོག་མཁན་ཞིག་གིས་ལྗིད་ཏིག་ཐོག་ལ་འཛེགས་ནས་ལས་མིའི་གླ་ཆ་ལེན་གྱི་ཡོད། སྨྱོ་ནད་ཕོག་མཁན་དེ་ཝུའུ་ཧན་གྲོང་ཁྱེར་ནས་ཡིན་པ་དང་། མིང་ལ་གུ་པའི་དུག་ཟེར་ཞིང་རི་མོ་མཁས་ཅན་ཞིག་ཡིན། འགྲོ། ལེས། སྟབས་ཡག་སོང་། ཁྱོད་རང་མ་རྙེད་པར་བསྡད་ཡིན། སུས་སུས་བྱེད་ག་ཡོང་རང་རེད། ཝེ། སྤྱི་བསྡོམས་ཡང་ལགས། ག་འདྲ་བྱུང་འདུག་ཧའོ་ཆང་ལ་གུ་པའི་དུག་རྙེད་འདུག་གས། ཧའོ་ཆང་རྙེད་མི་འདུག་ཁྱེད་རང་གིས་ད་རིང་ཚགས་པར་གཟིགས་རྗེས་གསར་འགོད་པ་སྟག་ཤེས་སུ་ངས་འཚོལ་ན་ད། འདི་ག་རེ་ཟེར་དགོས་རེད། ཧའོ་ཆང་གིས་མི་བསད་ནས་གསར་འགྱུར་ཐོག་ལ་འཁོད་རོགས་ཟེར་ལབ་ཡོད་མ་རེད་པ། ཁྱེད་རང་གིས་ད་རིང་ཚགས་པར་གཟིགས་དང་ལམ་སང་མཁྱེན་གྱི་རེད། མགྱོགས་གཟིགས་ན། ཡོང་ང་། ལྟོས་དང་། ཚགས་པར་བཙོང་ཞེས་བཀའ་བཅད་ཚགས་པར་ཞུ་ཉོས་དང་། ལེས། པཱ་ལགས། ཨ་མ་ལགས། གུ་པའི་དུག་དང་ལི་ཀྲན་ཟེར་མཁན་གྱི་མི་སྒེར་དེ་གཉིས། མགྱོགས་དེ་འདྲ་རྙེད་ཀྱི་རེད་བསམ་ས་མེད། ངས་ཁྱེད་རང་གཉིས་ཀྱི་དགྲ་ཤ་ལེན་གྱི་ཡིན་ལ། དུང་ཚང་གྲོང་ཚོ་ཡོང་གི་མིན། དགྲ་ཤ་ལེན་གྱི་ཡིན། ངས་ཁོ་གཉིས་ཁྲིམས་ལ་སྦྱར་རྗེས། ཁྲིམས་ཆད་ཕོག་བཅུག་རྗེས། ཐག་པ་མ་བཏང་ཐག་ཆོད་ཡིན། ཚགས་པར་གསུངས་དང་། སྤྱི་སྡོམ་ཡང་ལྷ། བསྡད་སྲིད་ད། གསར་འགྱུར་དེ་རེད། དངོས་གནས་བདེན་པའི་མཐའ་གསལ་བའི་ཉི་མ་ཤར་སོང་ཨ། ལས་གྲྭ་གཅིག་ལ་སྐྱེས་པ་གཅིག་གིས་ལྕོག་རིང་ལྗིད་ཏིག་འཕྲུལ་འཁོར་ཐོག་འཛེགས་བཞག་སྨྱོ་ནད་ཕོག་པའི་ནད་པ། ཝུའེ་ཁང་གྲོང་ཁྱེར་གྱི་རི་མོ་བ་ཝུ་པའེ་ཏུ། ང་ཚོ་དགོས་ཡ་འདིར་བཞག་ལམ་སང་ཚགས་པར་ཁང་ཕྱིན་རྗེས། ལི་ཁྲེན་ཀོང་ལ་སྟག་ཤན་ཟེར་མཁན་གྱི་གསར་འགོད་པ་རྙེད་ཐུབ་ཤོག་རེད། སྣང་དག་མ་དགོས། ཐད་དོ། བཀའ་དྲིན་ཞུ་རྒྱུ། སུ་འཚོལ་གནང་ག་ཁྱེད་རང་ཚོའི་དེ་སྟག་ཤན་ཟེར་མཁན་གྱི་གསར་འགོད་པ་ཡོད་རེད་པས། ཡོད་རེད། ཁོང་ད་ལྟ་བཅར་འདྲི་དང་ལེན་ཞུ་གི། ཨ་ལས། ཁྱེད་རང་གཉིས་དེར་བཞུགས་རྗེས་ཏོག་ཙམ་སྒུག་གནང་ན། ལགས་སོ། ཐུགས་རྗེ་ཆེ་གནང་། ད། དེར་བཞུགས། ག་ད་ང་མི་གཅིག་གིས་ཇུས་གཏོགས་བྱེད་ཀྱི་ཡིན། དེ་འདྲ་བྱས་ན་ཚ་པོ་ཡོད་མ་རེད། ག་རེ་བྱེད་ཀྱི་ཡིན་པ། དེ་འདྲ་བྱས་ཡོང་མ་རེད། ཡི་དྲང་ཏོག་ཡོང་མ་རེད། ད་དུང་ད་དུང་ང་རྒྱལ་ཞིག་ད། ང་རྒྱལ་ཞིག་ད། ད་དུང་མི་འདི་ཡོད་རེད་བྱས། ང་ཚོ་ཡང་ནས་ཆོག་པ་ཡིན། ཁྱེད་རང་གསར་འགོད་པ་སྟག་ཤན་ཡིན་ནོ། ང་ཏོག་ཞུ་ཨ། ངས་ཕ་གིར་ཕྱིན་ཟེར། ལགས་སོ། སྟག་ཤན་ཡིན་ན། ལགས་འོང་། ང་ཡིན། སྐུ་ཁམས་བཟང་། གཞི་ནས་རྙེད་བྱུང་ཨ། དེ་ནས་ཡར་ཕེབས་ལ། ལགས་སོ། ཁ་པར་ནང་ལ་གསལ་པོ་ཞུ་ཤེས་མ་བྱུང་། ཁྱེད་རང་མི་ཞིག་ཐད་ཀར་ཕེབས་པས། ཨོ་ཡིན་ཡིན་ཡིན། ཨོ། ཕེབས་དང་། ལགས་སོ། ཁོ་ཡི་གུ་པའེ་ཏུ་གི་དོན་དག་དེ་ཡོང་བ་འདྲ། ཤི་མ་འཇུག་ཁོས་ང་ཚོ་མཐོང་རུ་བཅུག་རྒྱུ་མ་རེད། ཤི་མ་གཏོགས་སྐྱིད་སྐྱིད་ཅེས་ཞག་པོ་ཉོས་པ་རེད། འགྲོ་ཐུབ། སྟག་ཤན། ངས་འཚོལ་ཡ་མི་དེ་ཁྱེད་རང་གི་གསར་འགྱུར་ནང་སྤེལ་གཏོང་གནང་མྱོང་ཡོད་པའི་གུ་པའེ་ཏུ་ཟེར་མཁན་དེ་ཡིན། ད་ལྟ་ག་པར་ཡོད་མེད་མཁྱེན་གྱི་ཡོད་ན། ཤེས་ཀྱི་མེད། གོ་ཐོས་ལ་དེར་ཡོང་ཡག་དེ་ལོ་20འི་གོང་ལ་བརླགས་པའི་བུ་འཚོལ་ག་ཡོང་བར་ཟེར་གི། ཨོ་རེད། ཨོ། བུ་དེའི་མིང་ལ་སྟག་ལུང་ཟེར་གྱི་འདུག་གས། ཟེར་གྱི་མི་འདུག་ཕལ་ཆེར་གུ་པའེ་ཝེ་ཟེར་གྱི་ཡོང་ཡོད། ཡིན་ནའི་ད་ལྟ་རྙེད་ཡག་ཡོད་མ་རེད། ཨ་ལས། དངོས་གནས་ག་རེ་ཡིན་ནའི་མཁྱེན་གྱི་འདུག་ག་ཐུགས་རྗེ་གནང་། ཨོ། འདུག་ཟེར་དུས་ཁྱེད་རང་ཚོ་ལོ་མང་གཤིབ་མྱོང་ཡོད་པའི་གྲོགས་པོ་བློ་ཐུབ་མེད་འགྲོ། ཨོ་ཙི། གྲོགས་པོ་བློ་ཐུབ་ཡིན་དགོས་བྱུང་། བཤད་མ་གཏོགས་ངས་འཚོལ་ག་ག་ལ་ཡོང་གི་རེད། ཐུགས་རྗེ་གནང་། སྤྱི་སྡོམ་ཡང་ཧ། སྤྱི་སྡོམ་ལི་ལགས། ང་ཚོ་ཡང་ཨར་པའོ་ལ་རྗེས་འདེད་བཏང་དགོས་རེད་པས། ཡུག་ཤུ། ཅི་ད། སྤྱི་སྡོམ་ལི་ལགས་ཁོ་ན་སུ་པི། གལ་ཆེ་མ་རེད། གང་ལྟར་ངས་ཤེས་རྟོགས་ཐུབ་བྱུང་། ཉོན་ཨ། ང་ཚོ་ལམ་སང་ཁོ་ཚོའི་ཆུ་རྐྱལ་ས་དེར་འགྲོ། གཅིག་བྱས་ན་གུ་པའེ་ཏུ་ཕ་གིར་ཡོད་རེད། ཁོ་ཕ་གིར་ཡོད་ན་ང་ཚོས་ཁྲིད་འགྲོ། ཡིན་ནའི་ངས་རྣམ་འགྱུར་བལྟས་བྱས་ལས་ཀ་བྱེད་དགོས་རེད། ལམ་སང་ལག་པ་བརྒྱབ་ན་ཡོང་མ་རེད་ད། ཡོང་ང་། ཚང་མས་གོ་བྱུང་ང་། གོ་བྱུང་། གོ་བྱུང་། འགྲོ། ཡ། ཚའོ་ ཆི་ཧྥུ་ཚོགས་མཚམས་སྐྱེལ་ག་རྒྱུགས་ཨ། ཚའོ་ཆི་ཧྥུ་ཡོང་ང་། ཀྲུའུ་ཀྲང་། སྐྱེལ་ཚར་ནས་རང་ལ་ཁ་བ་རྒྱུགས་པ། ཡོང་ང་། ག་ལེ་ཡིན་ད། སུ་ཧྥེ། ང་ལས་ཀ་བྱེད་ཨ། ང་འགྲོ་གི་ཡིན་ད། དེ་ལྟར། ཡུན་ཁུ་ཏོག་ཙམ་རིང་པོ་ཟེར་ཨ། ཐུགས་རྗེ་གནང་། ང་རང་ལ་མི་ཞིག་སྐད་ཆ་དྲིས་ཡོད། སུ་རེད། ཨོ། པེ་པེ་ཟེར་མཁན་ཞིག་ངོ་ཤེས་ཀྱི་ཡོད་པས། པེ་པེ། ཨོ། ལོ་ག་ཚོད་ཙམ་ཡིན་ན། 23རེད། ངས་མི་དེ་ངོ་ཤེས་མེད། ཁྱེད་རང་གཉིས་འབྲེལ་བ་ག་རེ། ཨོ། ང་པ་ཕ་ཡིན། འདི་འདྲས་རེད། ང་ཚོའི་ནང་པེ་པེ་ཆུང་དུས་ནས་བརླགས་པ་རེད། བྱས་ཙང་ངས་ག་ས་ག་ལ་འཚོལ་ག་འགྲོ་གི་ཡོད། རང་ཆུང་དུས་པེ་པེ་ཟེར་མཁན་ཞིག་གོ་མྱོང་ཡོད་པས། ངས་གོ་མྱོང་མི་འདུག་མ་གཞི་ནས་རང་པ་ཕ་དང་མ་འདྲ། སོ་སོའི་ཕྲུ་གུ་བརླག་ཉེན་ཡོད་རེད་པས། ད་མར་རྒྱུགས་དང་། ང་ལས་ཀ་ཡོད། ཙི། ངས་བཤད་པ་ཉོན་དང་། བུ། ད་ལྟའི་ངའི་བཟོ་ལྟ་འདི་མཐོང་འདོད་པོ་ཡོད་མ་རེད། ཡིན་ནའི་ང་དེ་སྔོན་རི་མོ་མཁས་ཅན་ཞིག་ཡིན། རྗེས་ལ་བུ་བརླགས་ནས་བྱས། ངས་ག་ས་གར་འཚོལ་ག་ཕྱིན་པ་ཡིན། རི་མོ་འབྲི་ལོང་མ་བྱུང་། དེ་ནས་ག་ས་ག་ལ་འཚོལ་ག་ཕྱིན་དེ་འདྲ་ཆགས་སོང་། ཨོ་ལགས། ཞལ་ཤོག་མ་གནང་ཞིག་ག་ནས་དེ་ནས་ཁྱེད་རང་རི་མོ་མཁས་ཅན་དྲག་མི་འདུག་ངས་མི་དེ་ངོ་ཤེས་མེད་ཟེར་ཁྱེད་རང་ལ་ཐེངས་མང་ཞུས་པ་ཡིན་པ། མི་གཞན་དག་ལ་དྲི་ག་ཐད། ང་ད་དུང་ལས་ཀ་ཡོད། ཚིག་པ་མ་ཟ་རོགས་གྱིས། སུན་པོ་བཟོས། ཨོ། ངས་ག་ས་གར་སྐད་ཆ་དྲིས་པ་ཡིན། ང་ཚོའི་ནང་གི་པེ་པེ། ཨོ། དེའི་རྒྱུད་ལ་འདུག་ཟེར་གི། རང་གིས་ང་སྐད་ཆ་དྲི་རོགས་བྱེད་དང་། རང་སློབ་གྲོགས་དང་གྲོགས་པོའི་དཀྱིལ་ལ་ཆུང་དུས་པེ་པེ་ཟེར་མཁན་ཞིག་འདུག་མི་འདུག་ལྟ་རོགས། ངས་ཇུས་འཐེན་ཆོག་ཨོ་ལགས། ཁྱེད་རང་ཡ་ང་ཡ་ཞིག་འདུག་འདུག་ཟེར་ན་ངས་ཆུ་སྐྱེལ་ཚར་བའི་རྗེས་ལ་སྐད་ཆ་དྲི་ག་ཕྱིན་དགོས། ཡོང་འདུག་ཨ། ཡ། ཨོ། བྱས་ན་ང་ག་དུས་རང་འཚོལ་ག་ཡོང་རེད། ཨོ་ལགས། ཁྱེད་རང་ལས་བུ་ལ་སྐུ་ངལ་གསོ་བྱས་བཞུགས་དང་། ངས་ཆུ་སྐྱེལ་ཚར་བ་དང་སྐད་ཆ་དྲི་ག་ཕྱིན་དགོས། ཡོང་འདུག་ཨ། ཡ་ཤོག་ཡ་ཤོག་ཨ། ཡ་ཤོག་སྤོ་ལགས། ག་ན་ག་ཨོ། ང་མི་འཚོལ་མཁན་ཡིན། སུ་འཚོལ་མཁན་ཡིན་པ། ཨོ། པེ་པེ་ཟེར་མཁན་འཚོལ་མཁན་ཡིན། ཨོ། ང་ཚོ་དེ་པེ་པེ་ཟེར་མཁན་ཡོད་མ་རེད། དེ་འདྲས་ཟེར་རེད། དེང་གི་ངའི་སྒོ་འགྲམ་ནས་ཁྱེད་རང་ཚོ་དེ་ལས་ཀ་བྱེད་མཁན་གྱི་གཞོན་པ་ཞིག་ཐུག་བྱུང་། བུ་དེས་ང་དེ་སྒུག་སྡོད། ལོ་ལས་སོང་འཚོལ་རོགས་བྱེད་ཟེར་གི། པཱ་ལགས། ང་ཚོ་ཁྱེད་རང་དེ་སྒུག་མ་བཅུག་མེད་ད། མི་དེ་འདྲས་དངོས་གནས་ཡོད་མ་རེད། ཡོད་རེད། ཡོད་རེད། བསྡད་ཀྱི་ད། སྤོ་ལགས། ཡང་མིན་ཁྱེད་རང་སྣུམ་ལྕག་མཆོད་རྗེས་ཕྱིར་འཚོལ་ག་ཐད། པཱ་ལགས། སྣུམ་ལྕག་མཆོད། མེད་མེད་མེད། ང་ཟད་འགྲོ་ཡིན། ཐུགས་རྗེ་ཆེ་གནང་། མ་རེད་སྤོ་ལགས། ང་ཚོ་དེ་ཚོགས་རྒྱག་གི་ཡོད་ཙང་ཁྱེད་རང་དེ་བཞུགས་པ་ཡིན་ན་ང་ཚོ་སྟབས་བདེ་མི་འདུག་ཨོ། དེ་འདྲ་ཡིན་པ་རེད། དགོངས་མ་ཚོམ། དགོངས་མ་ཚོམ་ཨ། ཁྱེད་རང་ཕྱག་ལས་གནང་ཞིག་ང་ཕ་གིར་བསྡད་ཀྱི་ཡིན། ཡ། དེ། ད་གཡུག་ཞོག་བསྡད་བཅུག་ཡག་ཅེ་ཀྲུང་ཨ། པཱ་ལགས། ཁྱེད་རང་འཚོལ་ཡ་མི་དེ་བཟོ་ལྟ་ག་འདྲ་ཞིག་རེད། ཁྱེད་རང་ཚོ་དང་འདྲ་པོ་རེད། ཨོ། གཟུགས་པོ་ཕྱི་ལོས་བུ་དེ་ཚོ་ཡོད་རེད། ཨོ། དེ་འདྲས་རེད། ཨོ། གཅིག་བྱས་ན་ད་ལྟ་པེ་པེ་ཟེར་གྱི་ཡོད་རྒྱུ་མ་རེད། ཁྱེད་རང་ཚོ་ཆུང་དུས་པེ་པེ་ཟེར་མཁན་བུ་གཅིག་གོ་མྱོང་ཡོད་པས་ཨ། བྱས་ཙང་རང་ཟེར་གྱི་ཡོད་མ་རེད་ད། འདྲེ་པེ་པེ། གང་བྱུང་ག་རེ་བཤད་པ་རེད། ང་པ་ཕ་འདི་འདྲས་ག་པར་ཡོད། པ་ཕ་ཞིག་ཡིན་ན་མེད་པ་ལས་ཞེ་དྲག་ག་འགྲིག་གི་ད། འདྲེ་པེ་པེ། ཚ་ཡ་ཡོད་མེད། དེ་ལས་སོ་སོ་རྩིས་རྒྱོབ། ཡ། ཡང་ཧ་བོ་ཁ་ཆག་ཡོང་རེད། རུས་ཡང་ཁྱོད་ག་རེ་ཡིན་པ། འཛིང་ག་རེ་རྒྱབ་སྲིད་ཡོད། དོན་དག་འདི་ཁྱེད་ཚོ་དང་འབྲེལ་བ་ཡོད་མ་རེད། རྒྱལ་སྒོ་བརླག་འགྲོ་པ། ཕེབས་དང་། ཕ་ཤི། གནམ་གྱི་ས་གཞི་འགེབས། ཆུ་སྲིན་སྟེང་གི་གནོན། རྒྱང་སྡོད་ཨེ་ཡོང་། ཉིན་མོ་སྐད་ཆ་བཤད། སོག་ལེ་ཁྱིམ་མེད། གདོང་སེམས་ཆགས་ཡ་ག་རེ། བྲང་ཁང་དགོངས་གཞི་ཡང་ལ་ཆུ། དུང་ཐོ་གདོང་སེམས་ཆགས་ག་རེ། ཡང་ལ་ཡང་བསྐྱར་ཐེངས་གཅིག་ཆུ་བའི། བློ་མཐུན། ངས་ཁྱེད་རང་གཞི་ནས་རྙེད་སོང་། རེད་རེད་རེད། ང་སྤུ་གུ་འཚོལ་ག་འགྲོ་གི་ཡིན། ཡ། མགྱོགས་ཤིག་རྒྱལ་སྒོ་ལགས། ང་སྤུ་གུ་འཚོལ་ག་འགྲོ་གི་ཡོད། བྲེལ་བ་ཞེ་དྲག་ཡོད། རེད་རེད། ངས་ཞུས་པ་གསན་ཨ། ང་ཚོ་ཁྱེད་རང་གི་བུ།